ཚོགས་པ་དེ་ག་ས་ནོར་བུ་ལྷ་མོ་དེ་ཚོ་ཨ་ནི་དེ་སྐྱེ་དམན་རྒྱགས་པ་དེ་ཚོ་ཡོད་བ། ཕེ་མི་ནིསི་ལབ་ཡ་འདྲ་བོ་དེ་ཚོ་ཡོད་བ། ནོར་བུ་ལྷ་མོ་ནང་ལོགས་འདུག་པར་ཊི། ཕེ་མི་ནིསི་ཞེ་པོ་ཅིག་ཡིན་ལབ་གི་འདུག་བ། ད་དཔེ་དེ་བུད་མེད་ཐོག་ལ་ཞེ་པོ་ཅིག་ཅིག་བྱེད་ཀྱི་ལབ་ཀྱི་འདུག་བ། ད་དེ་ཚོ་གོ་འགྲོ་བ་ད། གོ་འགྲོ་རེད། ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ཡ། ཁྱོད་ང་སྐད་བཏང་ས་རེད། ག་རེ། ཕེ་མི་ནིསི་གི་སྐྱེ་དམན་རྒྱགས་པ་དང་ཁྱོད་སྐད་བཏང་ས་རེད། སྐད་བཏང་། ཁྱོད་ག་རེ་ལབ་ཡོད། ཁྱོད་ག་ཅི་ཟེར། མ་ད་ང་དེ་ལས་ག་ཅི་ཡིན་པ་ལ། ཁྱོད་ག་ཅི་ཟེར། ཁྱོད་ག་ཅི་ཟེར། མ་ཁྱོད་ང་སྐད་བཏང་སོང་བ་ད་ལྟ། ཁྱོད་ལ་ག་ཅི་ག་ལ་ཟ། ནོ། ག་ལ་ཟ། ལའིབ་འགྲོ་གི་ཡོད་རེད་བ། ང་དེ་ལས་ག་ལ་ཟ། ང་དེ་ལས། དེ་བུད་མེད་ཚོགས་པ་ལ་དེ། ཆུ་ཁྱི་ལ་པོ་རོབ་ལེམ་རེད། ད་ཁྱེད་རང་ཡོད་ཤི་ད་ཁྱེད་རང་ཕ་ཡོད་ཕ་ཁྱེད་རང་སྐད་བཏང་ཁྱེད་མིང་བོས་ཟེར། བོས་ཟེར། བོས་མེད། ག་ཅི། མ་ཁྱོད་རང་ག་རེ་ཁྱོད་རང་ད་ལ་བོ་རི་ཤིན་སྐྱེ་དམན། ཁྱེད་རང་ག་ཅི་ཟེར། ཁྱེད་རང་ག་ཅི་ཟེར། ག་ཅི་ང་དེ་རྒྱབ་སྐྱོར་ཆེ་ཨ་ལེ། ཡ། ད་ག་རེ་ད། ཡ། ང་ད་ང་ཁོང་གིས་ང་སྐད་བཏང་སོང་ལབ་ལ། མ་རེད་ཁྱོད། ང་དེ་ཡོད། ད་ཨེ། ང་དེ་ཡོད། ང་དེ་རྒྱབ་སྐྱོར་བྱེད་ཡོད། ཁྱོད་རྒྱབ་སྐྱོར་བྱེད་ཆོག་མེད་ག་རེ་ལབ་ཆོག་ཡ། ག་རེ་ལབ་ཡ། ད་རྒྱབ་སྐྱོར་བྱེད་ཡ་རེད། ཁྱོད་སྐད་བཏང་མེད་ཁྱེད་རང་མི་ཁྱེད་རང་བེད་སྤྱོད་མིང་ཁོ་རང་བེད། ཁྱེད་རང་སུ་ཡིན་མེད། ཁྱེད་རང་སུ་ཡིན་མེད་ང་ག་རེ་ཧ་གོ། ག་ཅི། ད་མོ་ར་མོ་ར་གནོང་གི་ད། ད་མོ་ར་མོ་ར་གནོང་། མོ་ར་མོ་ར་གནོང་གི་གནོང་གི། གནོང་ག་ཅི་ཟེར། ག་ཅི་ཟེར། ག་རེ་ངོ་ཚ། ག་རེ་བྱེད་ཡ་ཁྱོད། ཁྱོད་ག་རེ་བྱེད་ཡ། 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 ཁྱོད་ག་རེ་བྱེད་ཡ་ཡོད། ཁྱོད་ག་རེ་བྱེད་ཡ་ཡོད་ལ། ཁྱོད་ག་རེ་བྱེད་ཡ་ཡོད། ཤ་ཅོ་མ། འདི་འདི་ཆུ་སྐྱེས་ག་ད། ག་རེ་བྱེད་ཡ། ག་རེ། ག་རེ་བྱེད། ག་རེ་བྱེད་ས། ད་ག་རེ་བྱེད་ག་རེ་བྱེད་ད་ཕ་ཡུལ་ད་ཕ་ཡུལ། མ་ཞུ་ཨ། ཞག་མ་མ་རྒྱག་བརྗོད་མི་འདུག་མ་རེད་ད། བོ་རི་ཤི་མིང་ཆེ་ད། ག་རེ། ད་རྣམ་པ་ཚོ་མཐོང་གི་འདུག་བ། ད་འདི་འདྲ་རེད་ད། ད་རྣམ་པ་ཚོ་མཐོང་གི་འདུག་བ། ད་ཚུ་བེད་དུ་ཁོ་ར་ཐུར་ཊེ་ནིང་སྤྲད་པ་ཡིན། ཁྱེད་རང་ཡོད་ཤི་ད་ཁྱེད་རང་ཕ་ཡོད་ཕ་ཡོད། ཁྱེད་རང་སྐད་བཏང་ཁྱེད་མིང་བོས་ཟེར། བོས་ཟེར། བོས་མེད། ནམ་ཞག་རྒྱུན་དུ་ཕ་གི་དེ་བུད་མེད་ཚོགས་པ་དེ་ག་ས་ནོར་བུ་ལྷ་མོ་དེ་ཚོ། ཨ་ནི་དེ་སྐྱེ་དམན་རྒྱགས་པ་དེ་ཚོ་ཡོད་བ། ཕེ་མི་ནིསི་ལབ་ཡ་འདྲ་བོ་དེ་ཚོ་ཡོད་བ། ཁྱེད་རང་ཡོད་ཤི་ད་ཁྱེད་རང་ཕ་ཡོད་ཕ་ཡོད། ཁྱེད་རང་སྐད་བཏང་ཁྱེད་མིང་བོས་ཟེར། བོས་ཟེར། བོས་མེད། བུད་མེད་ཚོགས་པ་དེ་ག་ས་ནོར་བུ་ལྷ་མོ་དེ་ཚོ། ཨ་ནི་དེ་སྐྱེ་དམན་རྒྱགས་པ་དེ་ཚོ་ཡོད་བ། ཕེ་མི་ནིསི་ལབ་ཡ་འདྲ་བོ་དེ་ཚོ་ཡོད་བ།